This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་འགོ་འཛུགས་ཀྱི་ཡོད། ང་རྡོ་རྗེ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2144་རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་13་དང་། ཕྱི་ལོ་2018་ལོའི་ཟླ་བ་2་པའི་ཚེས་28་རེས་གཟའ་ལྷག་པ་རེད། གཞུག་ནས་ངས་དེ་རིང་གི་ལས་རིམ་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཕྱི་ཟླ་3་པའི་ཚེས་1་ཉིན་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་རྒྱ་བལ་འབྲུག་གསུམ་གྱི་བཙུན་མ་རྣམས་ཀྱིས་བརྟན་བཞུགས་འབུལ་རྒྱུ་ཡིན་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་ཅིག་དང་། དེའི་རྗེས་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ཡོད། བོད་ནང་གི་མགོ་ལོག་རྨ་ཆེན་རྫོང་དྭངས་ལག་ཡུལ་ཚོ་རུ་བོད་མི་ཞིག་དྲེད་མོང་གིས་བསད་པའི་གནས་ཚུལ་དྲ་ལམ་དུ་བརྒྱུད་སྐུར་དང་འབྲེལ། བོད་ཕྱི་ནང་གི་བོད་མི་མང་པོ་ཞིག་གིས་མཆོད་འབུལ་སྨོན་ལམ་ཁས་ལེན་གྱིས་སྒྲུབ་བཞིན་པའི་སྐོར་གྱི་གནས་ཚུལ་ཞིག་ཡོད། མཇུག་ཏུ། རྒྱ་ནག་གཞུང་གིས་བོད་ནང་དོགས་གཞི་ཡོད་མེད་ལ་མ་ལྟོས་པར་བོད་མི་སྐོར་ཞིག་མིང་ཐོ་ནག་པོའི་ནང་འཇོག་གི་ཡོད་པ་སོགས་ཀྱི་གནས་ཚུལ་དང་བཅས་དེ་རིང་གི་ལས་རིམ་ཁག་ལ་གསན་རོགས་གནང་། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། ད་གསར་འགྱུར་བཤད་རྒྱུ། ཕྱི་ཟླ་3་པའི་ཚེས་1་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་རྒྱ་བལ་འབྲུག་གསུམ་གྱི་བོད་པའི་བཙུན་མ་རྣམས་ཀྱིས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག་རྒྱ་གར་དང་བལ་ཡུལ། འབྲུག་ཡུལ་བཅས་སུ་ཆགས་པའི་ས་དགེ་བཀའ་རྙིང་བོན་དང་བཅས་བོད་ཀྱི་ཆོས་བརྒྱུད་ཁག་ལྔའི་བཙུན་དགོན་40་ཙམ་གྱིས་ཕྱི་ཟླ་3་པའི་ཚེས་1་སྟེ་བོད་ཟླ་དང་པོའི་ཚེས་14་ཉིན། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་འབུལ་རྒྱུ་ཡིན་འདུག་བཙུན་མའི་མགྲིན་ཚབ་པ་བློ་བཟང་བདེ་ཆེན་ལགས་ཀྱིས་དེའི་སྐོར་འགྲེལ་བརྗོད་གནང་སྐབས། གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནི་སྤྱིར་འཛམ་བུ་གླིང་དང་སངས་རྒྱས་ཀྱི་བསྟན་པ། ནང་སྒོས་སུ་བཙུན་མ་ཚོར་བཀའ་དྲིན་ཆེན་པོ་ཡིན། གོང་ས་མཆོག་གིས་ལོ་ངོ་30་ནས་40འི་སྔོན་ནས་བཙུན་མ་ཚོར་སློབ་གཉེར་གྱི་གོ་སྐབས་འདྲ་མཉམ་ཐོབ་རྒྱུར་བཀའ་སློབ་ཡང་ཡང་གནང་ཡོད་ཅིང་། དེ་ལ་བརྟེན་ནས་ཆོས་བརྒྱུད་སོ་སོའི་བླ་ཆེན་ཚོས་ཁུར་བཞེས་ནས་བཙུན་དགོན་ལ་ལར་སློབ་དཔོན་ཐོན་ཡོད་ལ། དགེ་ལུགས་ལ་མཚོན་ནའང་དགེ་བཤེས་མ་26་ཐོན་ཡོད་པ་འདི་དག་ནི་རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་རྗེ་བཀའ་དྲིན་ཡིན་ཞེས་གསུངས་ཡོད་པ་རེད། ཕྱི་ཟླ་3་པའི་ཚེས་2་ཉིན་གོང་ས་མཆོག་གིས་བཞུགས་སྒར་དུ་སྐྱེས་རབས་དང་རྗེ་ཙོང་ཁ་བས་མཛད་པའི་རྟེན་འབྲེལ་བསྟོད་པའི་གསུང་ཆོས་སྩལ་རྒྱུ་ཡིན་འདུག་ཀུན་བདེ་གླིང་རྟ་ཚག་རྗེ་དྲུང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཕྱི་ཟླ་3་པའི་ཚེས་འགོ་ནས་བདུན་ཕྲག་གསུམ་ཙམ་རིང་ཐའེ་ཝན་ནང་གསུང་ཆོས་གནང་འཆར་ཡོད་འདུག་འདི་གར་གནས་ཚུལ་འབྱོར་བ་ལྟར་ན། ཀུན་བདེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཕྱི་ཟླ་3་པའི་ཚེས་3་ནས་ཕྱི་ཚེས་25་བར་ཐའེ་ཝན་གྱི་ས་ཁུལ་ཁག་ཅིག་ཏུ་གསུང་ཆོས་སྩལ་འཆར་ཡོད་འདུག་འདི་གར་གནས་ཚུལ་འབྱོར་བའི་མཛད་འཆར་གཞིར་བཟུང་ན། ཕྱི་ཟླ་3་པའི་ཚེས་3་དང་4་གཉིས་ལ་ཐའེ་ནན་དུ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་རིམ་གྱི་གསུང་ཆོས་སྩལ་འཆར་ཡོད་པ་དང་། ཡང་ཕྱི་ཚེས་25་ཉིན་སྨན་བླའི་རྗེས་གནང་སྩལ་རྒྱུ་སོགས་གཟའ་འཁོར་གསུམ་ལྷག་གི་རིང་ལ་ས་ཁུལ་ཁག་ཏུ་གསུང་ཆོས་སྩལ་མཛད་རིམ་ཁག་ཅིག་བསྐྱངས་འཆར་ཡོད་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལས་ཡུན་ཚད་བཀག་མེད་པར་གྱུར་བ་ཡིན་ན། དེས་བོད་ཀྱི་གནད་དོན་ཐད་འགྱུར་བ་ཅི་བྱུང་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཞིབ་འཇུག་པ་རིག་འཛིན་རྡོ་རྗེ་ལགས་ཀྱིས་དཔྱད་རྩོམ་ཞིག་སྤེལ་འདུག་ཞི་ཅིན་ཕིང་གི་ལས་ཡུན་ཚད་བཀག་མེད་པར་བཟོ་ཐབས་ཀྱི་འཆར་གཞིའི་ཐོག་རྒྱལ་སྤྱིའི་སྟེང་གླེང་སློང་ཤུགས་ཆེར་བྱུང་བཞིན་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཞིབ་འཇུག་པ་རིག་འཛིན་རྡོ་རྗེ་ལགས་ཀྱིས་དཔྱད་རྩོམ་ཞིག་སྤེལ་བའི་ནང་། གལ་ཏེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་དབང་གཅིག་སྡུད་བྱས་ཚེ། བོད་ཀྱི་གནད་དོན་ཐོག་འགྱུར་བ་གཉིས་ཡོང་སྲིད། དང་པོ། གལ་ཏེ་ཞི་ཅིན་ཕིང་ལ་ཐག་གཅོད་ཀྱི་དབང་ཆ་ཡོངས་རྫོགས་ཐོབ་པ་ཡིན་ན། ད་བར་ལུས་བསྡད་པའི་བོད་ཀྱི་གནད་དོན་ཐོག་གནས་ཚུལ་གསར་བ་ཞིག་བྱུང་སྲིད། ཡིན་ནའང་ད་ལྟ་བོད་ནང་དབང་སྒྱུར་བྱེད་མཁན་ས་གནས་གཞུང་གི་འགོ་ཁྲིད་ཁག་དང་ཁ་བྲལ་ལ་འགོག་རྒོལ་ཟེར་བའི་དཔོན་རིགས་དེ་དག་གི་དབང་ཤུགས་མུ་མཐུད་གནས་པ་ཡིན་ན། སྔར་བཞིན་བོད་དང་རྒྱ་ནག་གི་མཐོ་རིམ་དཔོན་རིགས་ཚོའི་བར་བཀག་རྡོ་ལྟ་བུར་གནས་སྲིད་ཀྱི་རེད་ཅེས་དང་། ཡང་གཉིས་པ་དེ། སྔོན་མ་རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་གིས་རྒྱ་ནག་དབང་སྒྱུར་བྱས་པའི་སྐབས། ཧ་ཅང་གི་གོད་ཆག་ཆེ་བའི་ལས་འགུལ་རིགས་སྤེལ་ཡོད་པ་རེད། ཡིན་ནའང་ཞི་ཅིན་ཕིང་གིས་རྒྱུད་གཅིག་ལམ་གཅིག་ཅེས་པའི་ཧ་ཅང་གི་གཞི་རྒྱ་ཆེ་བའི་ལས་གཞི་སྤེལ་བཞིན་ཡོད་པ་དང་། དེར་ལམ་ལྷོང་བྱུང་བའི་དབང་དུ་བཏང་ན། རྒྱ་ནག་འཛམ་གླིང་སྟེང་གི་སྟོབས་ཆེན་རྒྱལ་ཁབ་ཅིག་ཏུ་འགྱུར་སྲིད་པས་ན། བོད་ཀྱི་གནད་དོན་འདི་ད་ལྟའི་དུས་ལས་ཇེ་སྡུག་ཏུ་འགྲོ་སྲིད་པ་རེད་ཅེས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཞིབ་འཇུག་པ་རིག་འཛིན་རྡོ་རྗེ་ལགས་ཀྱི་དཔྱད་རྩོམ་དེའི་ནང་བཀོད་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། མགོ་ལོག་ཕྱོགས་ཀྱི་བོད་མི་ཞིག་དྲེད་མོང་གིས་བསད་པའི་དོགས་གཞིའི་གནས་ཚུལ་སྐོར། བལ་ཡུལ་ན་ཡོད་པའི་འདི་གའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། ཟླ་བ་འདིའི་ཕྱི་ཚེས་23ཉིན་གྱི་དགོང་མོ་དེང་སྐབས་བོད་ནང་གི་རྒྱ་གཞུང་གིས་དབྱེ་བའི་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་རྨ་ཆེན་རྫོང་དང་ལག་ཡུལ་ཚོ་དང་གཞུང་ནས་ཡིན་པའི་བོད་རིགས་མིང་ལ་ཚེ་རྒྱམ་ཟེར་བ་ཞིག་གིས་ཟོག་ལུག་འགའ་བོར་བ་ལ་བརྟེན་ནས་དགོང་དྲོ་མཚམས་སུ་ཁོང་ཟོག་ལུག་བཙལ་དུ་སོང་བའི་སྐབས་སུ་དྲེད་མོང་གིས་ཟོས་ཏེ་ཚེ་སྲོག་ཤོར་ཡོད་འདུག་པ་དང་། ཁོང་གི་ཤུལ་དུ་བུ་ཕྲུག་བཞི་དང་བཟའ་ཟླ་ལས་ལྷག་མེད་པ་མ་ཟད། ཁྱིམ་ཚང་གི་འབྱོར་བ་ཧ་ཅང་ཞན་པ་མ་ཟད། ད་ལྟ་ཤུལ་དུ་ལུས་ཡོད་པའི་བྱིས་པ་རྣམས་ནི་ལོ་ན་ཆེ་བ་དེ་7དང་ལོ་ན་ཆུང་བ་དེ་སྐྱེས་ནས་ཟླ་ངོ་1ལས་འགོར་མེད་པར་བྱིས་པ་རྣམས་ཧ་ཅང་ཆུང་ཆུང་ཡིན་པ་རེད་འདུག་ལ། གནས་ཚུལ་འདི་བྱུང་མ་ཐག་སྐད་འཕྲིན་གྱི་དྲ་ལམ་དུ་གནས་ཚུལ་དང་འབྲེལ་བའི་བརྙན་ཐུང་དང་བཅས། མི་མང་བས་བརྒྱུད་བསྐུར་བྱས་པ་ལ་བརྟེན་ནས་བོད་ཕྱི་ནང་གི་བོད་མི་མང་པོ་ཞིག་གིས་གདུང་སེམས་མཉམ་སྐྱེད་དང་། ལྷག་པར་དུ་ཤུལ་ལུས་དྭ་ཕྲུག་ཚོར་རོགས་སྐྱོར་ཅུང་ཙམ་རེ་ཐུབ་ན་བསམ་པའི་གླེང་སློང་མང་པོ་ཞིག་བྱེད་བཞིན་ཡོད་འདུག་ལ། དྲ་གྲོགས་མང་པོ་ཞིག་གིས་འདས་པོ་ཚེ་རྒྱམ་གྱི་ཆེད་དུ་མ་ཎི་དང་བཟང་སྤྱོད་སྨོན་ལམ་བདེ་སྨོན་སོགས་བཏོན་ཏེ་རོགས་རམ་གནང་བཞིན་ཡོད་པ་རེད་འདུག་དམིགས་བསལ་འཕྲིན་ཕྲན་གྱི་དྲ་ལམ་ནས་བོད་མི་མང་པོ་ཞིག་གིས་ཆེད་དུ་ཚོགས་པ་བཙུགས་ཏེ། ཤི་བོའི་ཆེད་དུ་མཆོད་འབུལ་སྨོན་ལམ་འདོན་བཞིན་ཡོད་པའི་བོད་མི་ཞིག་གིས་བསམ་ཚུལ་བརྗོད་ན། དེ་ལྟར་ཁོང་གིས་བརྗོད་དོན་ལྟར་ན། ཁོང་ནི་མཚོ་སྔོན་འབའ་རྫོང་ཕྱོགས་སུ་ཡིན་ཅིང་། གནས་ཚུལ་དེ་དྲ་ལམ་དུ་མཐོང་མ་ཐག་སེམས་ལ་སྐྱོ་སྣང་ཆེན་པོ་ཞིག་བྱུང་སོང་ལ། དམིགས་བསལ་ཤུལ་དུ་ལུས་པའི་དྭ་ཕྲུག་ཚོའི་ངོ་གདོང་མཐོང་ཡོང་བའི་སྐབས་སུ། ཧ་ཅང་གི་སྙིང་རྗེ་ཚད་མེད་པ་ཞིག་སྐྱེས་པ་དང་། ད་ནས་བཟུང་ཁྱིམ་ཚང་དེ་གའི་བྱིས་པ་རྣམས་ལག་མ་འཁྱག་བར་དུ་དཀའ་ངལ་སྡུག་བསྔལ་གྱི་ནང་དུ་ལྷུང་ནས་འདུག་དགོས་པའི་མ་མཐར་ཡང་ད་ལྟ་དཀའ་སྡུག་འཕྲད་བཞིན་པ་དེར་ཅུང་ཙམ་ཕན་ཞིག་ཐོགས་ན་བསམ་པའི་རང་ངོས་ནས་དྲ་ལམ་ནས་སྒོར་མོ་འགའ་བསྐུར་བ་དང་ལྷན་དུ་མ་ཎི་དང་སྨོན་ལམ་གང་ཐུབ་རེ་བཏོན་པ་ཡིན་ལ། དེ་མིན་དྲ་གྲོགས་མང་པོ་ཞིག་གིས་ཀྱང་ཁྱིམ་ཚང་དེར་མཐུན་འགྱུར་རོགས་རམ་གནང་བཞིན་པ་མཐོང་ཐོས་བྱུང་བས། ང་ཚོ་རིགས་གཅིག་སྤུན་ཟླ་ཚོའི་ལྷག་བསམ་ལ་ཧ་ཅང་དགའ་མགུ་སྐྱེ་བ་ཞིག་རེད་འདུག་ཅེས་སོགས་འགྲེལ་བརྗོད་གནང་སོང་། དེ་ལྟར་ན་གནས་ཚུལ་ཅུང་མ་འདྲ་བ་ཞིག་ནི། བོད་ཕྱི་ནང་ཀུན་ཏུ་རྐྱེན་ངན་བར་ཆད་འཕྲད་དེ་སྡུག་བསྔལ་ནང་ལྷུང་ཡོད་པའི་མི་དང་། ན་ཚའི་དབང་གིས་ཁྱིམ་ཚང་གི་དཔལ་འབྱོར་ཡོད་ཚད་དང་ཡང་དྲག་སྐྱེད་བྱུང་ཆེད་དུ་ད་དུང་ཡང་དངུལ་མང་བོ་དགོས་པའི་ལག་དངུལ་མེད་པར་ཐབས་ཟད་འུ་ཐུག་གི་གནས་སུ་ལྷུང་ཡོད་པའི་སྐབས་སོགས་སུ། དེང་སྐབས་དར་ཁྱབ་ཆེ་བའི་འཕྲིན་ཕྲན་གྱི་དྲ་ལམ་བརྒྱུད་ནས། ཚོགས་པ་མང་བའི་ནང་དུ་དཔལ་འབྱོར་བསྡུ་རུབ་ཀྱི་འབོད་སྐུལ་ཡི་གེ་བརྒྱུད་བསྐུར་བྱས་པ་ལ་བརྟེན་ནས། དྲ་གྲོགས་མང་པོ་ཞིག་གིས་རང་རང་གི་ངོས་ནས་འཛོམས་ཚུལ་གྱིས་ཁུག་དམར་བྱས་པ་བརྒྱུད་ནས་སྒོར་མོ་བསྐུར་ཏེ་རོགས་རམ་གནང་བཞིན་ཡོད་པ་དང་། དེ་དང་ཕྱོགས་མཚུངས་འཕྲིན་ཕྲན་གྱི་དྲ་ལམ་བརྒྱུད་ནས་བོད་མི་མང་པོ་ཞིག་གིས་ཚོང་རྫས་རིགས་འདྲ་མིན་སྣ་ཚོགས་ཁྱབ་བསྒྲགས་དང་མཉམ་དུ་ཉོ་ཚོང་བྱེད་བཞིན་པ་ཡང་མང་པོ་ཞིག་ཡོད་པ་རེད་འདུག་ལ། གཞན་ཡང་འཕྲིན་ཕྲན་གྱི་ལམ་ནས་བཙུགས་པའི་མི་གྲངས་མང་བའི་ཚོགས་པའི་ནང་དུ་མི་གཞན་ལ་མགོ་སྐོར་བསླུ་བྲིད་གཏོང་མཁན་ཡང་མཐོང་ཐོས་སུ་ཡོད་པ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། གསན་མཁན་རྣམ་པ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་37པའི་ཐོག་བོད་ཀྱི་ཛ་དྲག་གི་གནས་སྟངས་ལ་དོ་སྣང་བྱ་དགོས་པའི་རེ་སྐུལ་གནང་ཡོད་པའི་སྐོར། སྐད་ཐོག་གི་གནས་ཚུལ་ཕྱོགས་བསྡུས་ཞུས་པ་ཞིག་ལ་གསན་རོགས་གནང་། བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་མགོ་ལོག་འཇིགས་མེད་ལགས་ཀྱིས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་37པའི་སྟེང་དུ། རྒྱལ་ཁབ་སོ་སོའི་འཐུས་ཚབ་ཀྱིས་བོད་ཀྱི་ཛ་དྲག་གི་གནས་སྟངས་ལ་དོ་སྣང་བྱ་དགོས་པའི་རེ་སྐུལ་གནང་ཡོད་པ་རེད། ཕྱི་ཚེས་26ཉིན་ནས་བཟུང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་37པ་དེ་སུད་སི་རྒྱལ་ཁབ་ཀྱི་ཇི་ནི་ཝ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་ཆེན་མོའི་ནང་དུ་འཚོགས་བཞིན་ཡོད་འདུག་ལ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་37པ་དེར། རྒྱལ་ཁབ་193གྱི་སྐུ་ཚབ་ལས་གཞན། གླིང་ཆེན་བཞིའི་སྐུ་ཚབ་རྒྱལ་ཁབ་47གྱིས་སྣེ་ཁྲིད་གནང་གི་ཡོད་པའི་ཚོགས་ཆེན་ཞིག་ཡིན་པ་རེད་ལ། བོད་ཀྱི་ཆབ་སྲིད་བཙོན་ཟུར་གྲགས་ཅན་མགོ་ལོག་འཇིགས་མེད་ལགས་ཀྱིས། རེས་གཟའ་ཟླ་བའི་ཉིན་འདི་གའི་རླུང་འཕྲིན་ཁང་གི་བཅར་འདྲིའི་སྐབས་སུ་གསུངས་དོན། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཐེངས་37པ་དེ་ཀ་དེ་ཇི་ནི་ཝ་ས་མི་གོན་ད། 国洛久美星期一向本台表示，我在上周举行的第10届日内瓦人权与民主峰会上的发言内容，希望能在今天开幕的联合国人权理事会第37次会议上，可以由关切西藏问题的与会代表作为有力证词提出，并能赢得各国关注。 ངས་གཟའ་འཁོར་སྔོན་མར་ཇི་ནི་ཝར་འཚོགས་པའི་སྐབས་10པའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་སྟེང་དུ་བཤད་པའི་བརྗོད་གཞིའི་ནང་དུ། ཕྱི་ཚེས་26ཉིན་འཚོགས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་37པའི་སྟེང་དུ། བོད་ཀྱི་གནད་དོན་ལ་དོ་སྣང་ཅན་གྱི་འཐུས་མི་རྣམས་ཀྱིས་ངེས་པར་དུ་བོད་དོན་ལ་ནུས་ཤུགས་བཏོན་ནས། རྒྱལ་ཁབ་སོ་སོའི་འཐུས་ཚབ་རྣམས་ལ་དོ་སྣང་སླེབས་ཐུབ་པ་དང་། རྒྱལ་ཁབ་སོ་སོའི་དཔལ་འབྱོར་གྱི་ཁེ་ཕན་གཅིག་པུར་བསམ་བློ་གཏོང་རྒྱུའི་བརྟུལ་ཞུགས་དེ་འདོར་དགོས་པའི་འབོད་སྐུལ་གནང་ཡོད་པ་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཕྱི་ཚེས་20ཉིན་འཚོགས་པའི་སྐབས་10པའི་ཇི་ནི་ཝའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་དུ་གདན་འདྲེན་གྱིས་ཚོགས་འདུ་དེའི་གསུང་བཤད་གནང་མཁན་གཙོ་བོར་གྱུར་ཡོད་ཅིང་། སྐབས་དེར་ཁོང་གིས་བོད་ནང་གི་ཆབ་སྲིད་བཙོན་མིའི་གནས་སྟངས་ངོ་སྤྲོད་དང་མཉམ་དུ། འཛམ་གླིང་གི་རྒྱལ་ཁབ་སོ་སོའི་འཐུས་ཚབ་རྣམས་ལ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་རམ་འདེགས་བྱ་དགོས་པའི་འབོད་སྐུལ་ཤུགས་ཆེན་གནང་ཡོད་པ་རེད། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། མུ་མཐུད་ནས་གསར་འགྱུར་བཤད་རྒྱུ། ཨ་རིའི་ཕོ་བྲང་དཀར་པོས་རྒྱ་ནག་གི་སྲིད་འཛིན་ལས་ཁུར་དུས་ཡུན་ཚད་བཀག་མེད་པར་གཏོང་མིན་གྱི་ཐག་གཅོད་དབང་ཆ་རྒྱ་ནག་ལ་ཡོད་ལུགས་གཟའ་ཟླ་བར་བརྗོད་ཡོད་པ་རེད། གཟའ་ཉི་མར། རྒྱ་ནག་གཞུང་གིས་སྲིད་འཛིན་གྱི་ལས་ཁུར་དུས་ཡུན་ཚད་བཀག་མེད་པར་བཟོ་རྒྱུའི་གྲོས་འཆར་གསལ་བསྒྲགས་བྱས་ཡོད་པ་དང་། གཟའ་ཟླ་བར་ཕོ་བྲང་དཀར་པོའི་མགྲིན་ཚབ་མ་སེ་ར་སན་ཌར་སི་གིས། དེ་ནི་རྒྱ་ནག་གིས་ཐག་གཅོད་བྱེད་རྒྱུ་ཞིག་རེད་བསམ་གྱི་ཡོད། ཡིན་ནའང་སྲིད་འཛིན་ཁྲོམ་ཕུ་གིས་ཨ་རིའི་ནང་གོ་གནས་ཁག་ཅིག་གི་ལས་ཁུར་དུས་ཡུན་ཚད་བཀག་ཡོད་དགོས་པར་འདོད་ཀྱི་ཡོད་པ། སྔོན་མ་སྲིད་འཛིན་འོས་མིའི་ཁྱབ་བསྒྲགས་སྐབས་གསལ་འདོན་བྱས་ཡོད་པ་རེད་ཅེས་གསར་འགོད་པར་དྲིས་ལན་བཏབ་འདུག་སྲིད་འཛིན་ཁྲོམ་ཕུ་གིས་དེ་སྔོན་གྲོས་ཚོགས་འཐུས་མི་རྣམས་ཀྱི་ལས་ཁུར་དུས་ཡུན་ཡང་ཚད་བཀག་བཟོ་དགོས་ལུགས་ནན་བརྗོད་གནང་ཡོད་འདུག་ཨ་རིའི་CNNགསར་ལས་ཁང་གིས་གཟའ་མིག་དམར་ཉིན་གནས་ཚུལ་སྤེལ་བའི་ནང་། ཕོ་བྲང་དཀར་པོའི་བཤད་སྟངས་དེས་རྒྱ་ནག་གི་སྲིད་འཛིན་གྱིས་མི་ཚེ་གང་བོར་སྲིད་དབང་འཛིན་འདོད་བྱེད་པར་ཨ་རིའི་སྲིད་འཛིན་གྱིས་ཚོར་སྣང་གང་ཡང་མེད་པའི་རྣམ་འགྱུར་བསྟན་པ་ནི་མ་འགྲིག་པ་ཞིག་ཡིན་ལུགས་ཀྱི་སྐྱོན་བརྗོད་བྱས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རང་ཉིད་ཀྱི་དབང་ཆ་སྲ་བརྟན་དུ་བཏང་སྟེ། འདས་པའི་ལོ་ངོ་30འི་རིང་རྒྱ་ནག་གི་འགོ་ཁྲིད་དབང་ཤུགས་ཆེ་ཤོས་སུ་གྱུར་ཡོད་ཅིང་། ཉེ་ཆར་རྩ་ཁྲིམས་བསྐྱར་བཅོས་བྱས་ཏེ། རྒྱ་ནག་གི་རྩ་ཁྲིམས་ནང་སྲིད་འཛིན་གྱི་གོ་གནས་སྐབས་གཉིས་ཏེ་ལོ་10འི་ཡན་བཟུང་མི་ཆོག་པ་གཏན་འབེབས་བྱས་ཡོད་པ་དེ་བཅོས་བསྒྱུར་གཏོང་རྒྱུའི་གྲོས་འཆར་བཏོན་ཡོད་པ་དང་། འཚོགས་ལ་ཉེ་བའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐོག་གྲོས་འཆར་དེ་མོས་མཐུན་བྱུང་བ་ཡིན་ན། ཞི་ཅིན་ཕིང་གིས་མའོ་ཙེ་ཏུང་ནང་བཞིན་ཚེ་གང་བོར་རྒྱ་ནག་གི་སྲིད་དབང་འཛིན་རྒྱུ་ཡིན་པར་སྲིད་དོན་དབྱེ་ཞིབ་པས་ངོས་འཛིན་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཨ་རི་གཞུང་གིས་ཁམ་བོ་ཌི་ཡ་རྒྱལ་ཁབ་ལ་རོགས་དངུལ་སྤྲོད་རྒྱུ་མཚམས་འཇོག་བྱ་རྒྱུ་ཡིན་པ་བསྒྲགས་འདུག་ཨ་རིའི་གཞུང་གིས་ཁམ་བོ་ཌི་ཡ་རྒྱལ་ཁབ་ནང་དམངས་གཙོའི་ལམ་ལུགས་ཡང་དག་པའི་སྒོ་ནས་ལག་བསྟར་བྱེད་ཀྱི་མེད་པ་དེར་མོས་མཐུན་མེད་པའི་རྣམ་འགྱུར་མཚོན་ཆེད། རྒྱལ་ཁབ་དེའི་སྲུང་སྐྱོབ་སྡེ་ཚན་སོགས་ལ་ཨ་མི་རི་ཀའི་རོགས་དངུལ་ཨ་སྒོར་ས་ཡ་8ལྷག་སྤྲོད་རྒྱུའི་འཆར་གཞི་མཚམས་འཇོག་བྱ་རྒྱུ་ཡིན་སྐོར་གཟའ་མིག་དམར་ཉིན་ཁྱབ་བསྒྲགས་བྱས་ཡོད་པ་རེད། ཡིན་ནའང་། ཨ་མི་རི་ཀས་ཁམ་བོ་ཌི་ཡའི་ནང་འཕྲོད་བསྟེན་དང་ཞིང་ལས། ས་འོག་འབར་རྫས་གཙང་བཟོའི་ལས་གཞི་བཅས་ཀྱི་ཐོག་མུ་མཐུད་རོགས་རམ་གནང་རྒྱུ་ཡིན་འདུག། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་ཡིན། གཞུག་ནས་སྐད་ཐོག་གིས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་37པ་དེ་སུད་སི་རྒྱལ་ཁབ་ལ་འཚོགས་ཡོད་པ་རེད། ཕྱི་ཚེས་26ཉིན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་37པ་དེ་སུད་སི་རྒྱལ་ཁབ་ཀྱི་སིད་ནེ་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་ཆེན་མོའི་ནང་དུ་འཚོགས་འདུག་ལ། ཚོགས་ཐོག་ཏུ་འགྲོ་བ་མིའི་ཐོབ་ཐང་ལས་ཁང་གི་སྤྱི་ཁྱབ་ཚོགས་གཙོ་མཆོག་གིས། མི་རྣམས་ཀྱིས་འགྲོ་བ་མིའི་ཐོབ་ཐང་གི་ལས་ཁང་དེ་ནི་འགྲོ་བ་ཡོངས་ཀྱི་ཀུན་ཁྱབ་ཀྱི་ཉི་མ་ལྟ་བུ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པ་ལྟར་དུ། འགྲོ་བ་ཀུན་ལ་ཁྱབ་ཐུབ་པར་བྱ་རྒྱུ་དེ་ནི། ང་ཚོའི་ལས་འགན་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་ཅེས་སོགས་ཀྱི་གསུང་བཤད་གལ་ཆེན་གནང་ཡོད་ཅིང་། ཚོགས་འདུ་དེར་སུད་སི་དོན་གཅོད་ཁང་གི་བོད་ཀྱི་སྐུ་ཚབ་ཟླ་བ་ཚུལ་ཁྲིམས་ལགས་ཀྱང་གཞུང་འབྲེལ་མ་ཡིན་པའི་མཚན་ཐོག་ནས་མཉམ་ཞུགས་གནང་ཡོད་ལ། གནས་ཚུལ་དེའི་སྐོར་ནས་ང་ཚོའི་གསར་འགོད་པས་ཁོང་ལ་བཅར་འདྲི་བྱེད་སྐབས་གསུངས་དོན། ལགས་རེད། ད་དེ་ང་ཚོ་གི་སྙན་ཞུ་འདི་ནང་ལ་ཡ་གཙོ་བོ་དེ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་གང་ཅི་དཀའ་ངལ་ཡོད་པ་སྤྱི་དང་། ད་ལྷག་པར་དུ། ཁོང་གིས་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ལ་སྙན་ཞུ་ཞིག་ཕུལ་འདུག་ལ། སྙན་ཞུ་དེའི་ནང་དུ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་སྤྱི་དང་། ལྷག་པར་དུ་ཉེ་སྔོན་རྒྱ་ནག་གཞུང་གིས་བོད་ནང་གི་བླ་རུང་སྒར་གཏོར་བཤིག་བཏང་བ་གཙོ་བོར་གྱུར་བའི་ བོད་ནང་གི་ཆོས་དད་རང་དབང་དང་སོ་སོའི་སྐད་ཡིག་གི་ཐོབ་ཐང་མེད་པ། སྨྲ་བརྗོད་རང་དབང་སོགས་ཀྱི་ཛ་དྲག་གི་གནས་སྟངས་སྐོར་གྱི་སྙན་ཞུ་ཞིག་ཕུལ་ཡོད་པ་མ་ཟད། སྙན་ཞུ་དེར་རྒྱབ་སྐྱོར་ཡོང་ཐབས་སུ། རྒྱལ་ཁབ་དེའི་ནང་རྟེན་གཞི་བྱས་པའི་རྒྱལ་ཁབ་ཁག་གི་གཞུང་ཚབ་ཏུ་སོང་ནས། སྙན་ཞུ་ལ་རྒྱབ་སྐྱོར་གནང་དགོས་པའི་རེ་སྐུལ་ཡང་གནང་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་37པ་དེར། རྒྱལ་ཁབ་193གྱི་སྐུ་ཚབ་ལས་གཞན། གླིང་ཆེན་བཞིའི་སྐུ་ཚབ་རྒྱལ་ཁབ་47གྱིས་སྣེ་ཁྲིད་ནས། སྤྱི་ཟླ་2པའི་ཚེས་26ནས་བཟུང་། སྤྱི་ཟླ་3པའི་ཚེས་3བར་དུ་འཚོགས་རྒྱུ་ཡིན་པ་རེད། རྒྱ་གར་ཧི་མ་ཅལ་མངའ་སྡེའི་བོད་ཀྱི་གཞིས་ཆགས་ཀྱི་གཞོན་ནུ་སྐོར་ཞིག་དང་། ས་གནས་རྒྱ་གར་བའི་བར་འཁྲུག་ཟིང་བྱུང་ནས། བོད་ཀྱི་གཞོན་སྐྱེས་རྣམས་ལ་རྨས་སྐྱོན་ཕོག་ནའང་། ད་ལྟའི་ཆར་གནས་སྟངས་ཞི་འཇགས་སུ་སོང་ཡོད་པ་རེད། སྤྱི་ཚེས་25ཉིན་མཚན་མོར། རྒྱ་གར་ཧི་མ་ཅལ་མངའ་སྡེའི་ས་ཀྲན་བོད་མིའི་གཞིས་ཆགས་ཀྱི་བོད་རིགས་གཞོན་སྐྱེས་བཞི་དང་། རྒྱ་གར་ཡུལ་མིའི་བར་ལ་འཁྲུག་འཛིང་ཤོར་ནས། བོད་རིགས་གཞོན་སྐྱེས་བཞི་ལ་རྨས་སྐྱོན་བཟོས་ཡོད་འདུག་ལ། གནས་ཚུལ་དེའི་སྐོར་ནས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་དྲུང་ཚབ་ཚེ་དབང་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་དོན། ང་ཚོའི་བོད་པའི་ཐོག་ནས་བལྟས་ན་ད་ལྟ་ཉེན་རྟོག་པ་གིས་བོད་པ་གི་ཐོག་མ་རྙེད་བཀོད་ཡོད་པ་ཡིན་ནའི་གྱོང་དེ་བོད་པ་ལ་མང་ང་རག་ཤག་ཕྱི་ཚེས་25ཉིན་གྱི་མཚན་མོའི་ཆུ་ཚོད་10དང་ཕྱེད་ཀ་ཙམ་ལ། བོད་རིགས་གཞོན་སྐྱེས་རྡོ་རྗེ་དང་ཚེ་རིང་དབང་ཕྱུག་དཔལ་ལྡན་རྡོ་རྗེ་དང་བཀྲ་ཤིས་རྡོ་རྗེ་བཅས། ལོ་གསར་གྱི་སྤྲོ་སྐྱིད་དང་འབྲེལ་བའི་ཉོ་ཚོང་དུ་འགྲོ་སྐབས་སུ། རྒྱ་གར་ཡུལ་མི་དང་མཉམ་དུ་འཁྲུག་ཟིང་ཤོར་ཏེ། རྒྱ་གར་ཡུལ་མི་རྣམས་ཀྱིས་ཁོང་རྣམས་ལ་རུབ་རྡུང་བྱས་ཏེ། རྨས་སྐྱོན་ཚབས་ཆེན་ཐེབས་ཡོད་པའི་སྐོར་དང་། ས་གནས་རྒྱ་གར་པན་ཇབ་ཀྱི་བརྙན་འཕྲིན་ལས་ཁུངས་ཀྱིས། བོད་མི་གཞོན་སྐྱེས་ཚོས་ལག་པ་སྔོན་ལ་འགུལ་ནས་རྒྱག་རེས་བརྒྱབ་ཡོད་པའི་སྐོར་དང་། བོད་མིས་རྒྱ་གར་བར་བརྡུངས་ནས་རྨས་སྐྱོན་བཟོས་ཡོད་པ་སོགས་ཀྱི་ཕྱོགས་གཅིག་གི་གནས་ཚུལ་བཤད་པ་དེར། ཁས་ལེན་བྱེད་ཐུབ་མེད་ཅེས་དྲུང་ཚབ་ཚེ་དབང་སྒྲོལ་མ་ལགས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། ད་ལྟའི་ཆར་བོད་མི་ན་གཞོན་རེ་བོ་རྨས་སྐྱོན་ཚབས་ཆེན་ཕོག་སྟེ། རྒྱ་གར་ཧི་མ་ཅལ་མངའ་སྡེའི་སྨན་ཁང་དུ་སྨན་བཅོས་བྱེད་བཞིན་ཡོད་པ་རེད། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་གྱི་གླིང་ཕྲན་ཁག་ཅིག་ལ་དམག་གི་རྟེན་གཞིའི་འཛུགས་སྐྲུན་བྱེད་བཞིན་པའི་སྐབས་འདིར། ཨ་རིའི་དམག་གི་གྲུ་གཟིངས་ཆེན་པོ་དེ་ལྷོ་རྒྱ་ནག་རྒྱ་མཚོའི་མཚོ་ཐོག་ཏུ་སྐོར་སྐྱོད་བྱེད་བཞིན་པ་དང་། དེའི་དམིགས་ཡུལ་ནི། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་དེ་སྔོན་ཡོད་བཞིན་པའི་མངའ་ཁོངས་ལ་སུས་ཀྱང་འགྱུར་བ་བཏང་ན་འགྲིག་གི་མ་རེད་ཅེས་ཨ་མེ་རི་ཀའི་དམག་དཔོན་མཐོ་གྲས་ཤིག་གིས་གསུངས་ཡོད་པ་རེད། དེ་ཡང་འབྲེལ་ཡོད་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་དོན། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་སྲ་བརྟན་གྱི་ཆེད་དུ། གླིང་ཕྲན་ཁག་ཅིག་ཏུ་མུ་མཐུད་ནས་འཛུགས་སྐྲུན་གྱི་ལས་གཞི་བྱ་བ་སྤེལ་བཞིན་ཡོད་པའི་སྐབས་འདིར། ཨ་མེ་རི་ཀའི་དམག་དཔོན་མཐོ་གྲས་ཤིག་གིས། ཨ་རིའི་དམག་གྲུ་ཆེན་པོ་དེ་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་སྐོར་སྐྱོད་བྱེད་བཞིན་པའི་དམིགས་ཡུལ་དེ་ནི། རྩོད་གཞི་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དེ། སྔོན་མ་བཞིན་མངའ་ཁོངས་ཀྱི་གནས་སྟངས་ལ་སུས་ཀྱང་འགྱུར་བ་བཏང་ན་འགྲིག་གི་མ་རེད་ཅེས། གཡས་གཡོན་གྱི་རྒྱལ་ཁབ་ཁག་ལ་བརྡ་ལན་ཞིག་སྤྲད་པ་ཡིན་པའི་སྐོར་གསུངས་ཡོད་པ་རེད། ཨ་རིའི་དམག་གྲུ་ཆེན་པོ་དེའི་གྲུ་དཔོན་ལགས་ཀྱིས། གྲུ་གཟིངས་དེ་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་ལ་སྐོར་སྐྱོད་བྱེད་དགོས་དོན་གཙོ་བོ་དེ་ནི། ཁུལ་དེའི་མཚོ་ཐོག་ལ་མཚོ་སྐྱོད་རང་དབང་དང་། མཚོ་ཐོག་གི་ཚོང་ལས་རང་དབང་བཅས་ཀྱི་ཆེད་ཡིན་པ་མ་ཟད། ཨ་རི་དང་ཁུལ་དེའི་མཐུན་གྲོགས་རྒྱལ་ཁབ་ཚོ་ལ་སེམས་ཁུར་བྱས་པ་ཡིན་ལ། ལོ་ངོ་50ལྷག་གི་སྲོལ་རྒྱུན་ཡོད་པའི་མངའ་ཁོངས་དེ་དག་ཏུ་སུས་ཀྱང་འགྱུར་བ་བཏང་ན་འགྲིག་གི་མ་རེད་ཅེས་གསུངས་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེ་རིང་གི་དེང་དུས་བོད་ཀྱི་ལེ་ཚན་ཞེས་པ་འདིའི་ནང་། རྒྱ་ནག་གཞུང་གིས་ལུས་པོར་བརྟག་དཔྱད་ཀྱི་མིང་གཡར་ནས་ཡུ་གུར་བ་དག་གི་ངོ་རྟགས་ཆོད་པའི་གྲུབ་ཆ་ལེན་གྱི་ཡོད་པ་དང་། བོད་ནང་དོགས་གཞི་ཡོད་མེད་ལ་མ་བལྟས་པར། བོད་མི་སྐོར་ཞིག་མིང་ཐོ་ནག་པོའི་ནང་འཇོག་དགོས་པ་སོགས་ཀྱི་སྐོར། བོད་རྒྱལ་གྱིས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་ཞུ། གོང་དུ་ངོ་སྤྲོད་བྱས་པ་བཞིན། ཉེ་དུས་རྒྱ་ནག་གཞུང་གི་ས་གནས་འབྲེལ་ཡོད་ཚན་པ་ཁག་གིས་ཤར་ཏུར་ཀི་སི་ཐན་ནམ། དེང་སྐབས་ཤིན་ཅང་ཞེས་འབོད་པའི་མངའ་ཁུལ་འདིའི་ནང་གི་ཤིན་ཅང་གི་ཡུལ་མི་ཚོ་ལ་དམིགས་ཏེ། ཆུང་བྱིས་པ་ལོ་12ནས་བཟུང་བའི་ལོ་ན་65གི་བར་གྱི་མི་རྣམས་ལ། རིན་མེད་བརྟག་དཔྱད་བྱས་པའི་མིང་ཐོག་ནས། མིའི་ངོ་རྟགས་ཆོད་བྱེད་ཀྱི་ལུས་སྟེང་གི་གྲུབ་ཆ་ཟིག་སྟེ། དབྱིན་ཇི་གི་སྐད་དུ་DNAཞེས་པ་གཙོ་བོར་གྱུར་པའི་མིའི་ལུས་སྟེང་གི་ཟུངས་ཁྲག་ལེན་པ་དང་། གློག་ཀླད་ནང་མཛུབ་ཐེལ་གནོན་འཇུག་དགོས་པ་སོགས་བྱས་ནས། དམངས་ཚོགས་དཀྱུས་མ་ཚོ་གི་འགྲོ་འདུག་དང་རང་དབང་ལ་སུན་གཙེར་བཟོ་གི་ཡོད་པ། ནིའུ་ཡོག་གྲོང་ཁྱེར་དུ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་ཟེར་བ་དེས་བརྗོད་ཡོད་པ་རེད། ཐོབ་ཐང་ཚོགས་པ་འདིས་ཤིན་ཅང་ནི་ཡུ་གུར་ཁ་ཆེའི་མི་རིགས་ས་ཡ་11ཙམ་གྱི་ཁྱིམ་གཞིས་ཡིན་པའི་རྒྱུ་མཚན་གྱིས། མངའ་ཁུལ་དེའི་ནང་གི་བདེ་འཇགས་ལ་ཉེན་ཚབས་ཆེ་བར་དོགས་ནས། ལོ་ཚོད་ལོན་ཡོད་མེད་ལ་མ་བལྟས་པར། དེང་གི་དུས་འདིར་ཡོངས་ཁྱབ་ཀྱིས་བེད་སྤྱོད་བྱེད་བཞིན་པའི་ཚན་རིག་གི་བརྟག་དཔྱད་ཅིག་སྟེ། མིའི་ངོ་རྟགས་ཆོད་བྱེད་ཀྱི་ལུས་སྟེང་གི་གྲུབ་ཆ་DNAའཚོལ་བསྡུ་དང་། ཟུངས་ཁྲག་ལེན་པ། མཛུབ་ཐེལ་གནོན་འཇུག་དགོས་པ་སོགས་བཤད་པའི་གནས་སྟངས་དེ་ནི་རྒྱལ་སྤྱིའི་ཚད་དང་ལྡན་པའི་འགྲོ་བ་མིའི་ཐོབ་ཐང་དང་མཐའ་གཅིག་ཏུ་འགལ་ཡོད་པ་རེད་ཟེར་ནས། རྒྱ་གཞུང་གི་བཤད་སྟངས་དེ་རིགས་ལ་སྐྱོན་བརྗོད་བྱས་ཡོད་པ་བཞིན། ཡུ་གུར་མི་རིགས་ཀྱི་ཐོབ་ཐང་རྩོད་ལེན་པ་ཝུ་ཨར་ཁ་ཤི་ཡིས་ཀྱང་། ཡུ་གུར་མི་རིགས་ནི་ཁ་ཆེ་ཆོས་ལུགས་པའི་རྗེས་འབྲང་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། དེང་སང་འཛམ་གླིང་གི་དབུ་ཁྲིད་དག་གི་ཐུགས་སྣང་བྱེད་ས་གི་ཡུལ་དུ་འགྱུར་གི་མེད་ཅེས་ཁོང་གིས། The very fact the Uyghur people are being a Muslim, unfortunately, in the world is not getting, is one of the reason it's not getting enough attention and sympathy. ཡུ་གུར་བ་ཚོ་ཁ་ཆེ་ཡིན་པའི་རྒྱུ་མཚན་གྱིས་སྟབས་མ་ལེགས་པ་ཞིག་འཛམ་གླིང་གི་དབུ་ཁྲིད་ཚོའི་ཐུགས་སྣང་མ་བྱུང་བ་འདི་དངོས་གནས་བློ་ཕམ་དགོས་པའི་གནས་ཚུལ་ཞིག་ཡིན་ཚུལ་དང་། ཡང་ཝུ་ཨར་ཁ་ཤི་གིས་མུ་མཐུད་ནས་གསུངས་ན། I feel very sad about the fact the hatred between the two ethnic groups, between Han and Han Chinese and Uyghur people, are increasing day by day, and the Chinese government is not doing anything to ease that. On the contrary, they are pouring oil on the flame. བློ་ཕམ་དགོས་ནི་ཟིག་རྒྱ་དང་ཡུ་གུར་མི་རིགས་གཉིས་ཀྱི་བར་ག་སྡང་ཟུག་ཉིན་རེ་ནས་ཉིན་རེ་བཞིན་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་ཤིག་ཆགས་ཡོད་པ་དེ་ལྟར་ཡང་། རྒྱ་ནག་གི་དཔོན་རིགས་དག་གིས་གནས་སྟངས་དེ་ཞི་འཇམ་གཏོང་རྒྱུ་ལྟ་ཞོག་ཁོང་ཚོས་མེ་ཐོག་སྣུམ་བླུགས་བྱ་གི་ཡོད་ཅེས་རྒྱ་ནག་གི་དཔོན་རིགས་དག་ལ་སྐྱོན་མཚང་བྲིས་ཡོད་པ་རེད། གསན་མཁན་རྣམ་པ་ཚོ། ད་ལྟ་ཁྱེད་ཅག་གི་སྙན་ལམ་དུ་འབུལ་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་མདོ་བོད་སྐད་ཀྱི་དེང་དུས་བོད་ཟེར་གོ་ནོ་གི་ལེ་ཚན་འདི་ཡིན། ལེ་ཚན་འདིའི་ཐོག་བསམ་ཚུལ་དང་ཡང་ན་དགོངས་འཆར་གང་འདྲ་ཞིག་འདོན་རྒྱུ་ཡོད་ན་ཐད་ཀར་ང་ཚོ་གི་རླུང་འཕྲིན་ཁང་ལ་འབྲེལ་བ་བྱས་ན་འགྲིག་གི་རེད། ལེ་ཚན་འདི་ལ་མུ་མཐུད་ནས་གསན་རྒྱུར་བོད་སྒྱུར་གྱིས་བཀའ་དྲིན་ཆེ་ཞུ་གི་ཡོད། གང་ལྟར་དེ་རིང་སང་ཉིན་ཤིན་ཅང་གི་གྲོང་དང་སྡེ་བ་སོ་སོ་གི་གྱང་ངོས་གང་སར་བདེ་འཇགས་ཡོད་ན་བདེ་སྐྱིད་ཡོད་པ་དང་། ཟིང་ཆ་ཡོད་ན་སྡུག་བསྔལ་ཡིན་ཟེར་བའི་དྲིལ་བསྒྲགས་ཀྱི་སྦྱར་ཡིག་འདྲ་མིན་སྣ་ཚོགས་མཐོང་རྒྱུ་ཡོད་པ་འདི་ཙམ་གྱི་ཐོག་ནས་ཡུ་གུར་བ་ཚོ་འཚོ་གནས་བྱེད་ས་གི་ས་ཁུལ་དུ་བདེ་འཇགས་མེད་པ་ཞིག་ལ་བསམ་སྟངས་གཏན་འཁེལ་གྱིས་ཉེན་བརྡ་གི་རིགས་གཏོང་གི་ཡོད་པ་ཙམ་དུ་མ་ཟད། མིའི་ལུས་སྟེང་གི་DNA་གི་གྲུབ་ཆ་བསྡུ་བ་དང་ཟུངས་ཁྲག་ལེན་པ། གློག་ཀླད་ཀྱི་སྟེང་ང་མཛུབ་ཐེལ་ཕབ་ལེན་བྱེད་དགོས་པའི་བྱ་སྤྱོད་འདི་རིགས་ནི། ཁྲུན་ཆིན་གོ་ཡིས་ཤིན་ཅང་རང་སྐྱོང་ལྗོངས་ལ་ལག་ལེན་དུ་བསྟར་བཞིན་པའི་བྱེད་ཐབས་གསར་བ་ཞིག་ཡིན་ཡང་། ཁོས་དེ་སྔ་བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པ་གི་འགོ་གཙོ་ཡིན་པའི་སྐབས་ལ་ཡང་། བོད་ལྗོངས་སུ་དམིགས་བསལ་གྱིས་དམ་དྲག་སྲིད་ཇུས་བཟུང་ནས། རང་སྐྱོང་ལྗོངས་ཀྱི་མངའ་ཁོངས་སུ་མི་གཏོགས་པའི་ས་ཁུལ་གྱི་བོད་མི་རྣམས་སྟོད་ཉི་མ་ལྷ་ས་ལ་གནས་མཇལ་དུ་ཡོང་མཁན་ཞིག་ཡིན་ན། གནས་མཇལ་བ་དག་གིས་གནས་ཡུལ་སོ་སོ་གི་ཉེན་རྟོག་ལས་ཁུངས་ཀྱི་ངོས་ལེན་ཡིག་ཆ་བཟུང་མེད་ན། ལྷ་སར་སླེབས་ས་གི་འགག་སྒོ་ནས་ཐར་ས་མེད་པ་དང་། ཡང་ལྷ་སར་བོད་རང་སྐྱོང་ལྗོངས་སྤྱི་བདེ་ཐིན་ནས་བཟོས་པའི་བོད་སྐྱོར་ཞབས་ཕྱི་ཁཱ་ཟེར་བ་དེ་ཉར་དགོས་པའི་གནས་སྟངས་འདི་བཞིན། བོད་ཀྱི་ས་ཁུལ་འདྲ་མིན་གྱི་ནང་རྒྱ་གཞུང་ལ་ངོ་རྒོལ་གྱི་གནས་ཚུལ་བསྟུད་མར་བྱུང་བ་ལ་བརྟེན་ནས་བྱུང་བ་ཞིག་ལ་ངོས་འཛིན་བྱེད་ཆོག་མོད། འོན་ཀྱང་བོད་ནང་གནས་ཚུལ་འདི་གཅིག་པུ་མ་རེད། 2008་ཀྱི་ལོར་བོད་ནང་ཞི་རྒོལ་བསླངས་པ་ནས་བཟུང་ངས་བོད་ཁུལ་དུ་ཡུལ་ནང་ཤེས་ཡོན་ཡར་རྒྱས་དང་འབྲེལ་བའི་སྤྱི་ཚོགས་ཡར་རྒྱས་དང་ཞབས་ཕྱིའི་ལས་དོན་གཉེར་ཁུལ་གྱི་ཕྱི་གླིང་བ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་ཁག་གི་ལས་བྱེད་དང་དང་བླངས་མི་སྣ་ཕྱིར་འབུད་གཏོང་བ་དང་། བོད་ཁུལ་དུ་བོད་མི་རང་ཉིད་ཀྱིས་བོད་ལ་ཕན་པའི་ལས་དོན་ཆེ་མ་ཆུང་གསུམ་གྱི་རིགས་ཏེ། སྒེར་གྱི་སློབ་གྲྭ་འཛུགས་པ་སོགས་བྱས་ན། མི་རིགས་ཁ་བྲལ་དང་གཏོར་བརླག་གི་མིང་འདོགས་སྣ་ཚོགས་བྱས་ནས་སྒོ་རྒྱག་ཏུ་བཅུག་པའི་གནས་ཚུལ་རབ་དང་རིམ་པ་བྱུང་ཡོད་པའི་ནང་ནས་དཔེ་མཚོན་གཅིག་ནི། ལོ་མང་གི་རིང་ལ་ལྷ་སར་གཉེར་བཞིན་པའི་ལུང་ཡིག་དང་ཞིང་ལས་ལག་རྩལ་སྦྱོང་ས་གི་སྔོན་འགྲོ་གི་སློབ་གྲྭ་དེ་སྒོ་རྒྱག་ཏུ་བཅུག་པ་འདི་ཡིན་པ་རེད། གོང་གི་སློབ་གྲྭ་འདི་ནི་འཇར་མན་གྱི་རོགས་ཚོགས་ཤིག་སྟེ། རྒྱལ་མཚམས་མེད་པའི་ལུང་ཡིག་ཚོགས་པ་དང་རང་སྐྱོང་ལྗོངས་ཀྱི་འབྲེལ་ཡོད་ཚན་ཁག་གཉིས་མཉམ་འབྲེལ་གྱིས་བཙུགས་པའི་མིག་གིས་མི་མཐོང་མཁན་ཚོར་དམིགས་པའི་ཆེད་ལས་ཀྱི་སྔོན་འགྲོ་གི་སློབ་གྲྭ་ཞིག་ཡིན་ཡང་། ཕྱི་གླིང་བ་གི་རོགས་ཚོགས་ཤིག་གི་ཤེས་ཡོན་ལག་རྩལ་གྱི་ལས་གཞི་འདི་འདྲ་ཞིག་ཀྱང་སྲིད་དོན་གྱི་ངོ་བོ་བསྒྱུར་ནས་རྒྱུན་གནས་མ་ཐུབ་པའི་གནས་སྟངས་ཤིག་ཆགས་ཡོད་པ་རེད་ལ། གཞན་ནི་ཉེ་དུས་བོད་རང་སྐྱོང་ལྗོངས་སྤྱི་བདེ་ལྷན་ཁང་གིས་ཁྲིམས་འགལ་ནག་ཚོགས་ཀྱི་གནས་ཚུལ་དང་། དེ་དག་གི་ལོ་རྒྱུས་རྒྱབ་ལྗོངས་མཁོ་སྤྲོད་དང་འབྲེལ་བའི་དོན་ཚན་22་ཅན་ཟིག་ཁྱབ་བསྒྲགས་བྱས་ཡོད་པའི་ནང་། བདེ་འཇགས་དང་སྲིད་དབང་ལ་ཉེན་ཁ་བཟོ་མཁན། ཏཱ་ལའི་རུ་ཚོགས་ལ་ཕན་ཚུན་འབྲེལ་བ་དང་ཁ་བྲལ་གྱི་ལས་འགུལ་སྤེལ་མཁན། དགོན་པ་རྒྱབ་རྟེན་བྱེད་པ་དང་ཆོས་ལུགས་བེད་སྤྱོད་བྱས་ནས་མི་མང་དང་མི་སྒེར་བ་སྟངས་འཛིན་བྱེད་མཁན། ཁྲིམས་འགལ་གྱི་ཚོགས་སྡེ་ཁག་དང་འབྲེལ་བ་དམ་པོ་ཡོད་མཁན། དེ་བཞིན་དབུ་མའི་ལམ་དང་ཕ་སྐད་སྲུང་སྐྱོབ་བྱེད་པ་སོགས་ཀྱི་ལོག་སྤྱོད་པ་གི་བསམ་བློ་དང་། མི་རིགས་རིང་ལུགས་ཀྱི་བསམ་བློ་ཁྱེར་ཏེ་སློབ་གསོ་རྒྱག་མཁན། དཔལ་འབྱོར་དང་མི་མང་གི་བདེ་སྡུག་ཁོར་ཡུག་སྲུང་སྐྱོབ། མི་རིགས་ཀྱི་སྲོལ་རྒྱུན་དང་རིག་གནས་སྲུང་སྐྱོབ་སོགས་ཀྱི་མིང་འཁྱེར་མཁན་དཔལ་འབྱོར་དཔྱད་འདེམས་དང་དཔལ་འབྱོར་བསྡུ་རུབ་སོགས་ཁྲིམས་འགལ་གྱི་སྒོ་ནས་མི་མང་གི་ས་ནས་དཔལ་འབྱོར་བསྡུ་རུབ་བྱས་ཏེ། ཏཱ་ལའི་རུ་ཚོགས་ལ་དཔལ་འབྱོར་མཁོ་སྤྲོད་དང་རྒྱབ་སྐྱོར་བྱེད་མཁན་སོགས་ལ་རྡུང་རྡེག་དྲག་པོ་གཏོང་རྒྱུ་མ་ཟད། ཁྲིམས་ལུགས་གཞིར་བཟུང་གིས་ཁྲིམས་ཆད་ནན་པོ་གཅོད་རྒྱུ་ཡིན་ཚུལ་བོད་རང་སྐྱོང་ལྗོངས་སྤྱི་བདེ་ལྷན་ཁང་གིས་བསྒྲགས་ཡོད་པ་འདིའི་ཐོག་ནས། བོད་པ་ཟིག་ཡིན་ཕྱིན་བོད་མི་རིགས་ཀྱི་རིག་གནས་དང་ཁོར་ཡུག་སྲུང་སྐྱོབ་ལ་ཁ་ཡོད་ལག་ཡོད་ཀྱི་ལས་དོན་ཟིག་བསྒྲུབས་པ་ཡིན་ན། དེ་ནི་ཁ་བྲལ་བ་གི་ལས་བསགས་ཀྱི་ཡོད་པ་ཙམ་དུ་མ་ཟད། ཁྲིམས་ལ་སྦྱོར་ཆོག་པའི་ནག་ཉེས་ཤིག་ཆགས་ཡོད་པ་འདི་ཡོངས་གྲགས་ཀྱིས་ཁྱབ་བསྒྲགས་བྱས་པའི་གནས་ཚུལ་ཞིག་ཡིན་པ་དང་། ཡང་ཡོངས་གྲགས་མ་ཡིན་པའི་གནས་ཚུལ་གཞན་ཞིག་ནི། 2008་ཀྱི་ལོ་གི་ཕྱིར་རྒོལ་གྱི་རྗེས་ནས་བོད་ཁུལ་སྤྱི་དང་། ཁྱད་པར་དུ་མཚོ་ནོར་ཆེ་བའི་ས་ཁུལ་གྱི་གྲོང་དང་རི་སྡེ་ཁག་གི་བོད་རིགས་མང་ཚོགས་ཀྱི་ཁྲོད་ནག་ཉེས་ཡོད་མེད་ལ་མ་བལྟས་པར། མི་རེ་ཟུང་གྲངས་ཐོ་ནག་པོ་གི་ནང་ང་བཙན་ཚུགས་ཀྱིས་འཇོག་དགོས་པའི་གནས་སྟངས་ཤིག་བཟོས་ནས། ཉེས་མེད་མང་ཚོགས་རྣམས་ལ་དཀའ་ལས་སྤྲོད་བཞིན་པའི་ཁར། གྲངས་ཐོ་ནག་པོ་གི་ནང་ཚུད་པའི་མི་ཞིག་ཡིན་ན། རྒྱུན་དུ་ལྟ་རྟོག་བྱེད་ཡུལ་དུ་གྱུར་པ་ཁོ་ན་ཙམ་མ་ཡིན་པར། གཞུང་གི་སྐྱོབ་གསོ་དང་ཡང་ན་དེ་མིན་གྱི་ཙག་ཙིག་གི་ཐོབ་དབང་སོགས་གང་ཡང་རག་གི་མེད་པའི་གནས་སྟངས་དེ་རིགས་ནི། ཡོངས་གྲགས་བྱས་ནས་ཁྱབ་བསྒྲགས་བྱས་མེད་ཀྱང་། བོད་ཁུལ་དུ་ཤིན་ཅང་གི་ཁ་ཆེ་ནང་བཞིན་DNA་བསྡུ་ཉར་བྱེད་པ་དང་། ལུས་སྟེང་གི་ཟུངས་ཁྲག་ལེན་པ། མཛུབ་ཐེལ་མནན་དགོས་པའི་གནས་སྟངས་འདི་བཞིན་ཡོངས་གྲགས་སུ་མེད་ཀྱང་། མི་རིགས་ལ་དུང་ཞེན་ཡོད་ན་ཁ་བྲལ་བ་ལ་རྒྱབ་སྐྱོར་བྱེད་མཁན་དང་། ཁོར་ཡུག་ལ་སྲུང་སྐྱོབ་བྱས་ན་ཁྲིམས་འགལ་དུ་མཐོང་གི་ཡོད་པ་འདིའི་ཐོག་ནས་བལྟས་ན། གཅིག་མཚུངས་ཡིན་པ་གནད་དོན་དབྱེ་ཞིབ་པ་དག་གིས་ཆ་འཇོག་གནང་གི་ཡོད་པ་རེད། གསན་མཁན་རྣམ་པ་ཚོ། དུས་ཚོད་ཀྱི་དབང་གིས་དཔྱད་མཚམས་འདི་ནས་འཇོག་དགོས་དང་ཐལ། དེང་དུས་བོད་ཀྱི་ལེ་ཚན་འདི་ལ་གསན་པར་བོད་རྒྱལ་གྱིས་བཀའ་དྲིན་ཆེ་ཞུ་གི་ཡོད། གསན་མཁན་རྣམ་པ། ད་གསར་འགྱུར་སྙིང་བསྡུས་བཤད་རྒྱུ། ཕྱི་ཟླ་3་པའི་ཚེས་1་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་བལ་འབྲུག་གསུམ་གྱི་བོད་པའི་བཙུན་མ་རྣམས་ཀྱིས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག། ཀུན་བདེ་གླིང་རྟ་ཚག་རྗེ་དྲུང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཕྱི་ཟླ་3་པའི་ཚེས་འགོ་ནས་གཟའ་འཁོར་གསུམ་ལྷག་གི་རིང་ཐའེ་ཝན་ནང་གསུང་ཆོས་གནང་འཆར་ཡོད་འདུག། ཨ་རིའི་ཕོ་བྲང་དཀར་པོས་རྒྱ་ནག་གི་སྲིད་འཛིན་ལས་ཁུར་དུས་ཡུན་ཚད་བཀག་མེད་པར་གཏོང་མིན་གྱི་ཐག་གཅོད་དབང་ཆ་རྒྱ་ནག་ལ་ཡོད་ལུགས་གཟའ་ཟླ་བར་བརྗོད་ཡོད་པ་དང་། གསར་འགྱུར་བརྒྱུད་ལམ་ཁག་ཏུ་གནད་དོན་དེ་སྣང་མེད་དུ་གཏོང་མི་རུང་བའི་སྐྱོན་བརྗོད་བྱས་འདུག། ཨ་རི་གཞུང་གིས་ཁམ་བོ་ཌི་ཡ་རྒྱལ་ཁབ་ནང་དམངས་གཙོའི་ལམ་ལུགས་ཡང་དག་པའི་སྒོ་ནས་ལག་བསྟར་བྱེད་ཀྱི་མེད་པ་དེར་མོས་མཐུན་མེད་པའི་རྣམ་འགྱུར་མཚོན་ཆེད། རྒྱལ་ཁབ་དེའི་སྲུང་སྐྱོབ་སྡེ་ཚན་སོགས་ལ་ཨ་མི་རི་ཀའི་རོགས་དངུལ་ཨ་སྒོར་ས་ཡ་8་ལྷག་སྤྲོད་རྒྱུའི་འཆར་གཞི་མཚམས་འཇོག་རྒྱུ་ཡིན་པ་གཟའ་མིག་དམར་ཉིན་ཁྱབ་བསྒྲགས་བྱས་ཡོད་པ་རེད། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་བོད་རྒྱལ་དང་རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ། འཕྲིན་གཏོང་ལས་རོགས་ཌེ་ཝིད་ཌོ་ཧྥ་ལར་ཡིན། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཚར་བ་ཡིན། ང་ཚོའི་ལས་རིམ་ཁག་བོད་ནང་དུ་ཞོགས་པའི་ཆུ་ཚོད་6་ར་ཕྱེད་ཀ་ནས་7་པའི་བར་དང་། སྔ་དྲོའི་ཆུ་ཚོད་10་ནས་10་ར་ཕྱེད་ཀ། ཡང་དགོང་མོའི་ཆུ་ཚོད་8་ར་ཕྱེད་ཀ་ནས་9་འི་བར་རྒྱང་སྲིང་བྱེད་བཞིན་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་ཁག་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.